This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོ་གི་བོད་ཟླ་དང་པོ་གི་ཚེས་པ་5་དང་། ཕྱི་ལོ་2025་ལོ་གི་ཟླ་3་པའི་ཚེས་4་གཟའ་མིག་དམར་རེད། ང་བོད་རྒྱལ་ཡིན། གཤམ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཁག་རིམ་པ་བཞིན་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ལོ་གསར་གྱི་རྗེས་ལ་༸གོང་ས་རྒྱལ་བ་རིན་པོ་ཆེ་ཡིས་མི་མང་ལ་མཇལ་ཁ་སྩལ་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་ས་ཐོག་ནས་བཏང་བའི་གནས་ཚུལ་ཞིག་གི་ནང་ང་། རྒྱ་ནག་ནང་ནས་ངོ་དེབ་ཁ་བྱང་རྫུན་མ་བཟོས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་དཀྲོག་གཏམ་དཀྲུག་ཤིང་དང་། ༸གོང་ས་མཆོག་ལ་མཚན་སྨད་ཀྱི་རིགས་སོགས་སྤེལ་བཞིན་པ། ངོ་དེབ་འཛིན་སྐྱོང་བ་མེ་ཊ་འཕྲུལ་ལས་བཟོ་ཚོང་ཁང་གིས་སྙན་ཐོ་བཏོན་པ་གི་གནས་ཚུལ་ཟིག་ཡོད། མཇུག་ཏུ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་མདོ་མཁན་ཆེན་དགེ་འདུན་རྒྱ་མཚོ་གི་རྣམ་ཐར་ལས། དགའ་ལྡན་ཕོ་བྲང་གི་གཞུང་དང་འབྲེལ་ཡོད་ཀྱི་ལོ་རྒྱུས་ཁག་གི་ཚན་པ་གསུམ་པ། གཙང་རྒྱལ་རྩེ་གི་དཔལ་འཁོར་ཆོས་སྡེ་ངོ་སྤྲོད་བྱས་པ་ཞིག་དང་བཅས། རིམ་གྱིས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ཕྱི་ཟླ་3་པའི་ཚེས་3་གི་ཉིན། ༸གོང་ས་རྒྱལ་བ་རིན་པོ་ཆེ་ཡིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོ་གི་མཇལ་ཁ་ཐོག་མ་དེ། རྣམ་རྒྱལ་གྲྭ་ཚང་གི་དགེ་ལས་སློབ་ཕྲུག་དང་གྲྭ་ཟུར་200་ཙམ་དང་། གཞན་ཡང་འཛམ་གླིང་ཡུལ་གྲུ་གང་ས་ནས་སླེབས་པའི་དད་ལྡན་པ་ཁྱོན་300་ལྷག་ཟིག་མཇལ་ཁ་བསྩལ་གནང་ཡོད་པ་མ་ཟད། གཞན་ཡང་ཉིན་དེར་༸གོང་ས་མཆོག་ལ་ཌེ་ནི་སྦ་སི་གཙུག་ལག་སློབ་གཉེར་ཁང་གིས་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུས་ཡོད་གི། མཇལ་ཁ་དང་འབྲེལ་ལས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན། དུས་རྒྱུན་རང་རེ་གི་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་དེ་མི་ཚེ་གི་ནང་བདེ་སྐྱིད་ཆེ་ཤོས་ཤིག་དང་སྐལ་བ་བཟང་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། དེ་རིང་བོད་ཀྱི་ལོ་གསར་ཚེས་པ་4་དེ་ལྟ་བུའི་གོ་སྐབས་བྱུང་བར་ཧ་ཅང་གི་སྐལ་བ་བཟང་བོ་ཞིག་ཡིན་ཞེས་དང་། དེ་བཞིན་སྐབས་དེར་༸གོང་ས་མཆོག་གིས་2017་གི་ལོར་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭ་དབུ་འབྱེད་བཀའ་དྲིན་བསྐྱངས་པ་ནས་ད་བར་སློབ་ཕྲུག་ག་ཚོད་ཐོན་ཡོད་མེད་དང་། དགེ་རྒན་དང་སློབ་ཕྲུག་ལས་བྱེད་བཅས་ཀྱི་ཁ་གྲངས། གཞན་ཡང་༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་དང་བཀའ་དྲིན་ལ་བརྟེན་ནས་གྲུབ་འབྲས་བཟང་སུ་ཐོན་པ་བྱུང་བ་དེ་རིང་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་སྙན་སེང་ཞུ་རྒྱུའི་གོ་སྐབས་བྱུང་ཅེས་འགྲེལ་བརྗོད་གནང་འདུག། སྤྱིར་འདི་ལོ་༸གོང་ས་མཆོག་གི་གོ་སྟོན་དང་སྟབས་བསྟུན་ནས་ཚེས་5་གི་ཉིན་དགའ་ལྡན་ཕོ་བྲང་གི་ལས་བྱེད་དང་ལས་བྱེད་ཟུར་པ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་། རྒྱལ་སྤྱི་རྣམ་གསར་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གཏན་འཁེལ་ཡོད་པ་དང་། དེ་དང་འབྲེལ་ནས་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭ་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ནས་བརྗོད་དོན་ལ། ད་ཐེངས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དེ། རྒྱལ་མཆོག་ལྔ་པ་ཆེན་པོས་དག་སྣང་25་གི་ཁོངས་ཀྱི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་ག་གི་སྒོ་ནས་ཕུལ་ཡོད་པ་དང་། བརྟན་བཞུགས་དེ་ལ་གཟིམ་ཆུང་བརྟན་བཞུགས་ཀྱང་ཞུ་གི་ཡོད་པ་འགྲེལ་བརྗོད་གནང་བྱུང་། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་ནང་པ་ཚོ་ལ་རྩིས་སྤྲོད་དགོས་པའི་དགོས་འདུན་བཏོན་ཏེ། ནང་པ་སྐྱ་སེར་ཁག་ཅིག་ནས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གནང་བཞིན་ཡོད་འདུག། རྒྱ་གར་གྱི་བི་ཧར་མངའ་སྡེ་གི་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་འདིའི་ཚེས་12་ནས་བཟུང་བའི་འགོ་འཛུགས་ཀྱིས་ནང་པའི་དགེ་འདུན་པ་དང་མི་སྐྱ་ཕོ་མོ་བཅས་ཁྱོན་མི་གྲངས་100་ལྷག་ནས། ནང་པའི་གནས་ཀྱི་གཙོ་བོ་རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་ནང་པ་ལ་རྩིས་སྤྲོད་དགོས་པའི་དགོས་འདུན་བཏོན་ནས། དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་གྱི་ཞི་བའི་ལས་འགུལ་སྤེལ་བཞིན་ཡོད་འདུག་ལ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་མཆོག་རྡོ་རྗེ་གདན་དུ་གནས་སྡོད་སྒྲོལ་མ་ལྷ་ཁང་གི་འཛིན་སྐྱོང་ངག་དབང་བསྟན་འཛིན་ལགས་སུ་ད་རེས་ཀྱི་ཞི་བའི་ལས་འགུལ་དང་འབྲེལ་བའི་སྐོར་བཅར་འདྲི་བྱས་པར། ཁོང་གིས། འདི་ནི་ད་ཆ་རྒྱ་གར་གྱི་ཁྲིམས་ཐོག་གི་གནས་ཚུལ་ཟིག་ཆགས་ཡོད་པ། སྤྱིར་བྱང་ཆུབ་མཆོད་རྟེན་དེ་བཞིན་སྟོན་པ་སྐུ་མྱ་ངན་ལས་འདས་པའི་རྗེས་སུ་བཞེངས་པའི་ནང་པའི་གནས་རྩ་ཆེན་ཟིག་ཆགས་ཀྱི་ཡོད་ན་ཡང་། ཕྱིས་སུ་ལོ་ངོ་300་ལྷག་གི་རིང་བྱང་ཆུབ་མཆོད་རྟེན་དེ་བཞིན་ཧིན་དུ་གི་ཆོས་པ་ཚོས་བདག་གཉེར་བྱེད་བཞིན་ཡོད་པས། རྡོ་རྗེ་གདན་མཆོད་རྟེན་འདིའི་བདག་དབང་ཧིན་དུ་ཚོ་ལ་ཡང་ཡོད་ལུགས་བརྗོད་ནས། ལོ་ངོ་མང་བོ་གི་རིང་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་ཧིན་དུ་གི་ཆོས་པ་ཚོས་གནང་ནས། མཆོད་རྟེན་གྱི་བདག་དབང་གི་ཐོག་ལ་ཧིན་དུ་དང་ནང་པ་གི་བར་ལ་རྩོད་གླེང་ཡོང་གི་ཡོད་པའི་གནད་དོན་ཞིག་ཏུ་གྱུར་ནས། ད་ཆ་རྒྱ་གར་གྱི་མངའ་སྡེ་མང་བོ་ཞིག་ཏུ་ལས་འགུལ་དེ་གཞི་རྒྱ་ཆེ་རུ་འགྲོ་བཞིན་ཡོད་པ་གསུངས་འདུག། རྒྱ་ནག་ནང་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་དཀྲུག་ཤིང་དང་དཀྲོག་གཏམ་སྤེལ་གྱི་ཡོད་པའི་སྐོར་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཟིག་གསན་རོགས་ཞུ། ངོ་དེབ་སྤྱི་ཚོགས་དྲ་ལམ་འཛིན་སྐྱོང་བདག་འཛིན་གནང་མཁན་མེ་ཊ་འཕྲུལ་ལས་བཟོ་ཚོང་ཁང་གིས་ཕན་ཚུན་འགལ་ཟླའི་ཉེན་ཁ་དང་འབྲེལ་ཏེ། སྤྱི་ལོ་2024གི་ལོ་གི་སྙན་ཐོ་བཏོན་པ་གི་ནང་། རྒྱ་ནག་ནང་ནས་ངོ་དེབ་ཀྱི་ཁ་བྱང་རྫུན་མ་དོ་བདག་ཁུངས་སྐྱེལ་མི་ཐུབ་པ་སྣ་ཚོགས་ཆེད་བཟོས་ཀྱིས། རྒྱ་གར་དང་བལ་པོ་འབྲུག་བཅས་ཀྱི་ནང་འཚོ་གནས་ཀྱི་བཙན་བྱོལ་བོད་མི་རྣམས་དམིགས་འབེན་དུ་བཟུང་ནས། བོད་མིའི་སྤྱི་ཚོགས་དང་སྲིད་དོན་ལ་ཇུས་གཏོགས་བྱེད་པ་དང་། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་གང་བྱུང་མཚན་སྨད་སྤེལ་བ། ལྷག་པར་མགོན་པོ་གང་ཉིད་ཀྱི་ཕར་ཚུར་ཕེབས་བཞུད་དང་སྐུའི་འཕྲོད་བཞེས་སོགས་དང་འབྲེལ། བོད་མིའི་སྤྱི་ཚོགས་སུ་དཀྲོག་གཏམ་འདྲ་མིན་ཆེད་བཟོས་དང་དཀྲུག་ཤིང་གི་རིགས་ཁུངས་མེད་རྫུན་གཏམ་སྣ་ཚོགས་སྤེལ་ཡོད་པར་བརྟེན། མེ་ཊ་བཟོ་ཚོང་ཁང་གིས་དེ་རིགས་ངོ་དེབ་ཀྱི་ཁ་བྱང་18དང་། ཨིན་སི་ཊ་གྷི་རམ་གྱི་ནང་གི་ཁ་བྱང་ལྔ་བཅས། བཟོ་ཚོང་ཁང་གི་སྒྲིག་གཞི་དང་འགལ་བར་ངོས་འཛིན་གྱིས་ནག་བསུབ་བཏང་ཡོད་པ་གི་སྐོར་སྙན་ཐོ་གི་ནང་འཁོད་འདུག་ཅིང་། འདི་ག་རླུང་འཕྲིན་ཁང་གིས་མེ་ཊ་བཟོ་ཚོང་ཁང་ལ་ཡིག་ཐོག་ནས་འབྲེལ་བ་ཞུས་ཀྱང་ལན་འདེབས་གནང་གི་མི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་མེ་ཊ་འཕྲུལ་ལས་བཟོ་ཚོང་ཁང་གིས་གནང་བ་གི་ཕྱག་ལས་དེ་ལ་བསྔགས་བརྗོད་དང་བསྟུན། བོད་མིའི་འཆམ་མཐུན་ལ་གནོད་ཚབས་དང་། གོང་ས་མཆོག་ལ་མཚན་སྨད་ཞུ་བ་གི་དྲ་ཚིགས་ཀྱི་རིགས་སུ་གྱུར་པར། བཙན་བྱོལ་བོད་མི་ཚོས་ཡིད་གཟབ་གདོང་ལེན་གནང་དགོས་པ་གི་སྐུལ་མ་གནང་གི་འདུག། ཨ་ནི་མེ་ཊའི་གི་ཨ་ནི་2024གི་ཨ་ནི་ཟླ་གསུམ་ཐ་མའི་གི་ཨ་ནི་སྙན་ཐོ་དེའི་ནང་ལོགས་ལ་བོད་མི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་གནོད་སྐྱོན་བཟོ་བའི་གི་དྲ་ཚིགས་ཅིག་མི་མེད་ཀྱི་དྲ་ཚིགས་མང་པོ་ཞེ་ཅིག་ཨ་ནི་མེད་པ་བཟོ་བའི་གི་དེ་འདྲའི་ཅིག་བཀོད་གནང་ཡོད་རེད། ཨ་ནི་དེ་ལ་བོད་མི་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་སྤྱི་བཏང་ཁོ་རང་ནས་དོ་སྣང་གནང་དགོས་ལ། དེ་འདྲའི་གི་དྲ་ཚིགས་ཅིག་བོད་མི་ནང་ལོགས་ལ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་ལ་གནོད་སྐྱོན་བཟོ་ཡས་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་ཡས་ཀྱི་དེ་འདྲའི་གི་དྲ་ཚིགས་ཡོད་པ་ན་དེ་ཚོར་གདོང་ལེན་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད་ཅེས་ཞུ་ཡས་ཡིན། མེ་ཊ་འཕྲུལ་ལས་བཟོ་ཚོང་ཁང་གི་སྙན་ཐོ་དེའི་ནང་ངོ་དེབ་དང་ཨེག་སི་སྤྱི་ཚོགས་བརྒྱུད་ལམ། ཨིན་སི་ཊ་གྷི་རམ་བཅས་ཀྱི་ནང་གཙོ་ཆེ་ཤོས་བོད་ཡིག་དང་དབྱིན་ཇིའི་སྐད་ཡིག་གི་ལམ་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་དཀྲོག་གཏམ་དཀྲུག་ཤིང་གི་རིགས་སྣ་ཚོགས་སྤེལ་གྱི་འདུག་ཅེས་འཁོད་ཡོད་པས། བོད་དོན་ལས་འགུལ་ལྟེ་གནས་ཁང་གི་དྲ་རྒྱ་དང་འཕྲུལ་ལས་ཉམས་ཞིབ་པ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་ནས། ནམ་རྒྱུན་ང་ཚོའི་སྤྱི་ཚོགས་དྲ་ལམ་དུ་རྒྱ་ནག་གཞུང་གིས་བཙན་བྱོལ་སྤྱི་ཚོགས་སུ་ཐེ་བྱུས་རྙོག་ཟིང་སློང་གི་འདུག་ཅེས་དོགས་གཞི་བྱས་ནས་ཁ་ནས་བཤད་བསྡད་པ་དང་མཚུངས་སུ། མེ་ཊ་བཟོ་ཚོང་ཁང་གིས་དངོས་སུ་ཉམས་ཞིབ་ཀྱིས་ཁུངས་སྐྱེལ་ར་སྤྲོད་བྱས་པ་ནི་ཧ་ཅང་གལ་གནད་ཆེན་པོར་མཐོང་བ་དང་བོད་མི་ཚོ་གིས་ཡིད་གཟབ་གནང་ནས། ངོ་དེབ་སོགས་སུ་གང་ཐུབ་ཀྱིས་ཁ་བྱང་རྫུན་མ་རྣམས་ལ་གྲོགས་པོ་མི་སྒྲིག་པ་དང་། ངོ་དེབ་ལ་སྙན་སེང་ཞུ་དགོས་པ་གལ་ཆེན་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། རྒྱུན་ལྡན་ལ་ང་ཚོ་མང་ཆེ་ལབ་ཀྱི་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁ་བྱང་རྫུན་མ་བཟོ་གི་འདུག་སུ་ཡིན་ན་ག་འདྲས་བྱེད་ཀྱི་ཡོད་ན། ད་ང་ཚོ་དོགས་པ་དེ་ནམ་རྒྱུན་ནས་ཚང་མ་བོད་པ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་ཡོད། ང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་གྱི་ཡོད། རྙོག་དྲ་ཐོལ་བ་བཟོ་ཡ་འབད་བརྩོན་བྱེད་ཀྱི་ཡོད། འདི་འདྲས་ད་ང་ཚོ་ཚང་མས་ཀྱི་ཁ་ནས་ལབ་ཡ་ལབ་ཀྱི་ཡོད་རེད། ད་ཡིན་ནའི་ད་རིང་འདི་ཡང་ཁུངས་སྐྱེལ་དང་ར་སྤྲོད་བྱེད་ཀྱི་གནས་ཚུལ་ཅིག་ཆགས་རེད་བསམ་གྱི་འདུག་ག་ན་འདི་ཡང་མེ་ཊ་རང་གིས་ཁོ་རང་ཚོ་ཉམས་ཞིབ་བྱས་ནས་ཨ་ནི་ཁ་བྱང་རྫུན་མ་བཟོས་འདུག་ཁ་བྱང་རྫུན་མ་བཟོས་པ་མ་ཟད་ཨ་ནི་ཡང་རྐང་བཙུགས་ནས་ཁ་བྱང་འདི་ནང་ལོགས་ལ་ཁ་གསལ་པོ་དེ་འདྲ་འདི་འདུག་གཅིག་གིས་རྙོག་དྲ་བསླངས། ཡང་གཅིག་གིས་དེ་ལ་དགག་པ་བརྒྱབ། ཨ་ནི་འདི་ཨིན་ཇི་ནང་ཞུ་ད་འདི་ཁ་འདི་ར་རྙོག་དྲ་འདི་མི་འདི་ཆེ་རུ་བཏང་ཡག་གི་འབད་བརྩོན་བྱེད་དགོས་ར། ཀོན་ཝར་སེ་ཤན་འདི་གཞན་པ་ཁ་ན་གཅིག་གིས་སྡུག་ཅག་ལབ་བསྡད་ན་ཨ་ནི་ཡང་དེ་ལ་འབྲེལ་བ་བྱེད་མཁན་ཅིག་དགོས་ར། ད་དེ་ལ་ཡང་ལན་རྒྱག་མཁན་ཅིག་དགོས་ར། འོན་ཀྱང་མཚམས་མཚམས་ཡང་རྐང་བཙུགས་ནས་སྐད་ཆ་སྡུག་པ་ཅིག་གོང་ས་མཆོག་ལ་མཚན་སྨད་ཞུས། ཡང་གཞན་པ་ཅིག་མཚན་སྨད་ཞུས་ན་འགྲིག་གི་མ་རེད་ལབ། འདི་གི་རྙོག་དྲ་འདི་ཡང་ཆེ་རུ་བཏང་ཡག་གི་འབད་བརྩོན་བྱས། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་ད་འདི་ངས་ཕྱོགས་གཅིག་ནས་ད་རེས་འདི་སྙན་ཐོ་འདི་གལ་ཆེན་པོ་དཔེ་མཐོང་སོང་། གང་ཡིན་ཟེར་ན་འདི་ཐེངས་དང་པོ་ད་ལྟ་མེ་ཊ་གི་བོད་ཡིག་ནང་ལོགས་ལ་དེ་འདྲའི་བྱས་པ་འདི་ཁོང་ཚོས་ཀྱི་ད་རེས་ཐེངས་དང་པོ་འདྲ་ཆགས་ཀྱི་ཡོད་རེད། ག་རེ་ན་ན་2022ལ་ཁོ་རང་ཚོས་ཀྱི་འདི་སྙན་ཐོ་ཅིག་བཏོན་ཡོད་རེད། འདི་ནང་ལོགས་ལ་གཙོ་བོ་འདི་ཨིན་ཇི་དང་ཡང་རྒྱ་གར་སྐད་ཡིན་བསམ་སོང་། ཨིན་ཇི་དང་དེ་འདྲའི་ནང་ལོགས་ལ་ཨ་ནི་བོད་པའི་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཁ་བྱང་རྫུན་མ་དང་དེ་འདྲ་བཟོ་གི་འདུག་ཟེར་ནས། ཡིན་ནའི་ཁོ་རང་ཚོ་བོད་ཡིག་ནང་ལོགས་ལ་ཉམས་ཞིབ་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་ད་རིང་གི་སྙན་ཐོ་དེ་ཕྱོགས་གཅིག་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདི་གི་ད་ལྟ་བར་དུ་ང་ཚོ་གི་བཙན་བྱོལ་ནང་ལོགས་ལ་ལབ་ཡ་དེ་ཁ་གསལ་པོ་ཅིག་ཆགས་འགྲོ་གི་འདུག་ག་རེ་ན་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་འདུག་བཙན་བྱོལ་ནང་ལོགས་དཀྲུག་ཤིང་རྒྱག་གི་འདུག་ཟེར་ལབ་ཡ་ཅིག་ཡོད་རེད། ད་དེ་གི་ང་ཚོ་ཕྱོགས་གཅིག་ནས་བོད་པ་ཚང་མ་གཟབ་གཟབ་བྱེད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། མེ་ཊ་འཕྲུལ་ལས་བཟོ་ཚོང་ཁང་གིས་ཡུན་རིང་མྱུལ་ཞིབ་དང་རྗེས་འདེད་བྱས་པ་བརྒྱུད། གོང་གསལ་ཁ་བྱང་རྫུན་མ་ཅན་ཁག་གི་བྱ་སྤྱོད་གསལ་རྟོགས་བྱུང་བ་དང་། ཁོང་ཚོ་ལས་ཁ་བྱང་གཅིག་རྒྱ་གར་ནང་ནས་གསར་འགོད་པར་བཟོས་ཏེ་དྲ་ཐོག་ཏུ་ཐོན་པ་མ་གཏོགས། གཞན་དག་ཚང་མ་རྒྱ་ནག་ནང་ནས་རྫུན་བཟོ་བྱས་པ་གཞི་གཅིག་ཆགས་ཡོད་པ་དང་། ཁ་བྱང་རྫུན་མ་དེ་དག་ལ་རྗེས་འདེད་པ་2400ལྷག་དང་། ཁ་བྱང་120བརྒལ་བ་ཁོང་ཚོའི་ཁྱུ་ཚོགས་དང་། ཡང་ན་ཁ་བྱང་དུ་སྦྲེལ་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་58པ་གི་སྐབས་དང་བསྟུན་ནས། འབྲེལ་ཡོད་དཔོན་རིགས་ཀྱིས་བོད་དོན་གྱི་ཐོག་ལ་སེམས་འཚབ་ཀྱི་རྣམ་འགྱུར་བསྟན་འདུག། ཕྱི་ཚེས་3གི་ཉིན་ཐོན་པའི་གནས་ཚུལ་གྱི་ནང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་58པ་གི་སྐབས་སུ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཆེས་མཐོའི་འགན་འཛིན་ཝ་ཁར་ཁྲར་ཁི་ཡིས། འཛམ་གླིང་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐད་ལ་གསུང་བཤད་གནང་ཞིང་། སྐབས་དེར་ཁོང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ཀྱི་སྐོར་ནས་གསུང་བཤད་གནང་རྒྱུར། And continued restrictions on freedom of expression, religion, belief in the Tibet Autonomous Region. I will take these issues forward in our ongoing engagement. བོད་རང་སྐྱོང་ལྗོངས་ཀྱི་ནང་སྨྲ་བརྗོད་རང་དབང་དང་ཆོས་ལུགས་དད་མོས་སོགས་ཀྱི་ཐད་ལ་མུ་མཐུད་ནས་དམ་དྲག་བྱེད་ཀྱི་ཡོད་ན། གནད་དོན་འདི་བཞིན་ལྷན་ཚོགས་འདི་བརྒྱུད་ནས་གླེང་སློང་གནང་གི་ཡིན་ཞེས་དང་། དེ་ཡང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་ནང་རྒྱ་ནག་གཞུང་གིས་བོད་པའི་ཕྲུ་གུ་རྣམས་མི་སེར་སྤེལ་ཡུལ་རིང་ལུགས་ཀྱི་བཅའ་སྡོད་སློབ་གྲྭར་བཅུག་ནས་བོད་མིའི་ངོ་བོ་རྩ་བརླག་གཏོང་གི་ཡོད་པར་ཁ་ཡོད་ལག་ཡོད་ཀྱི་ལས་དོན་རྩོམ་དགོས་པའི་འབོད་སྒྲ་ཇེ་ཆེར་འགྲོ་བཞིན་པའི་སྐབས་སུ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་གྱིས་འདི་ལྟར་གསུངས་པ་ཞིག་རེད། བོད་ནང་གི་བཅའ་སྡོད་སློབ་གྲྭ་གི་གནད་དོན་དང་འབྲེལ་ནས་བོད་མིའི་ཚོགས་སྡེ་ཁག་140་ལྷག་དང་། དེ་མིན་གྱི་མི་སྒེར་འབུམ་གསུམ་ར་ཁྲི་ལྔ་ལྷག་གིས་ཟུང་འབྲེལ་གྱི་སྒོ་ནས་མིང་རྟགས་བཀོད་པའི་ཞུ་ཡིག་ཟིག་ཟླ་2་པའི་ཚེས་14་གི་ཉིན་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་58་པ་གི་ཐོག་ལ་ཕུལ་ཡོད། ཊར་ཁི་ཡིས་གསུང་བཤད་གནང་བའི་ནང་། བོད་ནང་གི་གཏམ་བརྗོད་རང་དབང་དང་ཆོས་ལུགས་དད་མོས་ཀྱི་ཐོབ་ཐང་གི་ཐད་ལ་སེམས་འཚབ་ཡོད་པ་ནན་བརྗོད་གནང་བ་དང་སྦྲགས། བོད་རང་སྐྱོང་ལྗོངས་ཀྱི་ཤེས་ཡོན་སྲིད་བྱུས་ཀྱི་ཤུགས་རྐྱེན་གྱི་སྐོར་གསལ་སྟོན་བྱས་ནས། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་དང་འབྲེལ་བ་བྱས་ཏེ། གནད་དོན་འདི་དག་མུ་མཐུད་ནས་གླེང་སློང་གནང་རྒྱུ་ཡིན་ཚུལ་གསུངས་འདུག། གོང་གི་གནས་ཚུལ་འདི་དང་འབྲེལ་ནས། བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་སུ་འདི་ག་རླུང་འཕྲིན་ཁང་གིས་བཅར་འདྲི་བྱས་པར། ཁོང་གིས། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་བྱེད་ཝོལ་ཀར་ཏུརཀ་གིས་བོད་དོན་གླེང་བའི་གི་གནས་ཚུལ་དེ་འདྲ་ཅིག་ད་དེ་རིང་རང་དེ་འདྲ་ཅིག་ནས་གོ་ཡ་འདུག། ད་འདི་ངའི་བསམ་ཚུལ་ལ་ད་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ཝོལ་ཀར་ཊར་ཁི་ཡིས་བོད་དོན་གྱི་སྐོར་གླེང་བ་དེ་གནད་འགག་ཆེན་པོ་ཟིག་རེད་བསམ་གྱི་ཡོད། སྤྱིར་བཏང་ཡིན་ན་བོད་ཀྱི་གནད་དོན་རྒྱལ་ཚོགས་སུ་སླེབས་ཀྱི་མེད་པས་བགྲོ་གླེང་བྱེད་རྒྱུ་ཁག་པོ་ཆགས་ཡོད། ཡིན་ན་ཡང་ཐེངས་འདིར་སླེབས་པ་ཙམ་དུ་མ་ཟད། ཁོང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པར་སེམས་འཚབ་ཡོད་ཚུལ་དང་། ལྷག་པར་དུ་བོད་པའི་གཞོན་སྐྱེས་ཚོ་གི་སློབ་སྦྱོང་བྱེད་པར་བཀག་སྡོམ་དང་སྨྲ་བརྗོད་རང་དབང་སོགས་ལ་དམིགས་བསལ་ཐུགས་འཚབ་ཡོད་ཅེས་གསུངས་པ་ཙམ་གྱིས་གོམ་སྟབས་གསར་བ་ཟིག་ངོས་འཛིན་ཞུ་གི་ཡོད་ཅེས་བརྗོད་འདུག། རྒྱ་ནག་གཞུང་གིས་དིང་རིའི་ས་ཡོམ་གོད་ཆག་ཕོག་པའི་མི་མང་ལ་ཁང་པ་བསྐྱར་སྐྲུན་བྱེད་འགོ་བརྩམས་ཡོད་ལུགས་བསྒྲགས་ཡོད་ཀི། རྒྱ་ནག་གཞུང་འབྲེལ་ཞིན་ཧྭ་གསར་ཁང་གིས་ཟླ་འདིའི་ཚེས་3་གི་ཉིན་སྤེལ་བའི་གནས་ཚུལ་ལྟར་ན། ཉེ་སྔོན་ཕྱི་ཟླ་དང་པོ་གི་ཚེས་7་གི་ཉིན་རྒྱ་ནག་གཞུང་གིས་བཅད་བགོས་བྱས་པའི་བོད་ལྗོངས་གཞིས་ཀ་རྩེ་གྲོང་ཁྱེར་དིང་རི་རྫོང་དུ་ས་ཡོམ་འགུལ་ཚད་རིམ་པ་7.1་ཅན་ཞིག་བརྒྱབ་ནས་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེན་ཕོག་སྟེ། ཟླ་གཉིས་ཙམ་འགོར་བའི་རྗེས། རྒྱ་ནག་གཞུང་གིས་རྫོང་དེའི་གནོད་འཚེ་ཚབས་ཆེན་ཕོག་པའི་གྲོང་ཚོ་བརྒྱད་ཀྱི་མི་མང་ལ་ཁང་པ་བསྐྱར་སྐྲུན་བྱེད་འགོ་བརྩམས་ཡོད་ལུགས་བསྒྲགས་ཡོད་ཀི། ཁང་པ་བསྐྱར་སྐྲུན་གྱི་ལས་གཞི་ཕྱི་ཟླ་3་པའི་ཚེས་3་གི་ཉིན་ནས་དངོས་སུ་འགོ་བཙུགས་ཡོད་ཚུལ་དང་། ལོ་མཇུག་གི་གོང་དུ་མི་ཁྲི་ཚོ་12་ལྷག་སྡོད་ཁང་གསར་བ་ལ་གནས་སྤོ་བྱ་རྒྱུ་ཡིན་ལུགས་བསྒྲགས་ཡོད་ཀི། ཕྱི་ཟླ་3་པ་གི་ཚེས་3་གི་ཉིན་རྒྱ་ནག་གཞུང་འབྲེལ་གྱིས་སྤེལ་བའི་གནས་ཚུལ་འདིའི་ནང་ང་། དིང་རི་གི་ས་ཡོམ་གྱི་གནོད་འཚེ་ཕོག་པའི་མི་གྲངས་ཁྲི་12་ཡིན་པ་འཁོད་ཡོད་པ་འདི་ནི། འདིའི་གོང་ང་བསྒྲགས་པའི་མི་གྲངས་ལས་ལྡབ་གཉིས་ཀྱིས་ཇེ་མང་དུ་སོང་ཡོད། གོང་ས་མཆོག་གི་ཐུགས་དགོངས་སྒྲུབ་པ་དང་། བོད་མི་ནང་ཁུལ་ལ་མཐུན་སྒྲིལ་གྱིས་བོད་གཞིས་བྱེས་མཉམ་འཛོམས་ཡོང་རྒྱུར་འབད་བརྩོན་གནང་དགོས་པའི་སྐོར། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་གང་ཉིད་ལ་སྨར་ཁམས་གཞིས་བྱེས་བོད་མི་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་སུ་བཀའ་གནང་བ་ཞིག་རེད། ཚང་མ་གིས་ཐུགས་མཐུན་ཕྲན་ཙམ་བྱས་ནས་ནི་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་དེ་གི་གཞིས་ལ་བསྡད་མཁན་ཡིན་རེད། ཕྱི་ལ་བསྡད་མཁན་ཡིན་ན་བོད་མི་ཚང་མ་མཉམ་འཛོམས་ཡོང་ཡག་གི། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་བརྒྱ་ར་ལྔ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་ལ་ཟླ་བ་འདིའི་ཚེས་3་གི་ཉིན་རྒྱ་གར་ལྷོ་ཕྱོགས་བོད་ལས་བཀོད་པའི་གི་སེར་སྨད་ཐེག་གསུམ་ནོར་གླིང་གྲྭ་ཚང་དུ་སྨར་ཁམས་པ་གཞིས་བྱེས་བོད་མི་རྣམས་ནས་བརྟན་བཞུགས་བསྟར་འབུལ་བྱས་སྐབས་བཀའ་སློབ་གནང་བ་ཟིག་ཡིན་ཞིང་། ད་ལན་སྨར་ཁམས་པ་གི་གཞིས་བྱེས་བོད་མི་རྣམས་ནས་དགའ་ལྡན་ཁྲི་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དེ་ནི། སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཡང་སྒོས་སྨར་ཁམས་པ་གི་ལོ་རྒྱུས་ཀྱི་ནང་ང་ད་ལན་དགའ་ལྡན་ཁྲི་པ་ཕེབས་པ་དེ་ནི་ཐོག་མ་དེ་ཡིན་ནི་དེ། ཁྲི་རིན་པོ་ཆེ་ལ་བརྟན་བཞུགས་འདེགས་འབུལ་ཞུས་པ་ཟིག་རེད། དགའ་ལྡན་ཁྲི་རིན་པོ་ཆེ་ལ་བརྟན་བཞུགས་འདེགས་འབུལ་ཞུས་པའི་ལྷན་འཛོམས་འདིའི་ཐོག་མཚོ་སྨད་ཤར་པ་ཆོས་རྗེ་རིན་པོ་ཆེ་དང་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་གིས་དབུས་པའི་དགེ་འདུན་འདུས་མང་དང་། བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་དང་། སྲིད་སྐྱོང་སྤེན་པ་ཚེ་རིང་རྣམ་གཉིས་ཀྱིས་གཙོས་པའི་ས་སྐྱ་གོང་མ་ཁྲི་འཛིན་ཞེ་གཉིས་པ་གིས་གཙོས་པའི་རྒྱ་བལ་འབྲུག་གསུམ་དང་། ཕྱི་རྒྱལ་ཡུལ་ལུང་འདྲ་མིན་བཅས་ནས་ཡོང་བའི་སྨར་ཁམས་པ་སྐྱ་སེར་1000་ཡས་མས་ཟིག་བཅར་ཡོད་འདུག། རྒྱ་ནག་གིས་ངོ་དེབ་རྫུན་མ་བེད་སྤྱད་དེ། གོང་ས་ཏཱ་ལའི་བླ་མ་དང་རྒྱ་གར་གྱི་ལས་གཞི་ཁག་ལ་ཁ་གཏད་གཅོག་གི་ཡོད་ཅེས་ཆེད་མཁས་པ་ཟིག་གིས་གསུངས་འདུག། རྒྱ་ནག་གིས་མིས་བཟོས་རིག་ནུས་ལ་བརྟེན་པའི་ཐབས་ཤེས་སྤྱད་དེ། བཙན་བྱོལ་བོད་མི་དང་ཨ་ར་ན་ཅལ་མངའ་སྡེ་གི་གསར་འགོད་པ་དང་ལས་འགུལ་བ་བཅས་ལ་རྫུན་བཟོ་བྱས་པའི་སྤྱི་ཚོགས་དྲ་རྒྱ་གི་གནས་ཚུལ་བཟོས་ཡོད་ཅེས། ཧ་ར་ཡ་ན་གི་གྲོང་ཁྱེར་དུ་ཡོད་པའི་འཛམ་གླིང་གཙུག་ལག་སློབ་གཉེར་ཁང་གི་རྒྱ་ནག་ཞིབ་འཇུག་སློབ་དཔོན་གཞོན་པ་སི་པུ་རེ་ན་ཕ་ཏ་ཁི་ཡིས་བརྗོད་འདུག། ད་གཤམ་ནས་ཡིན་ན་གས་ཐོག་གི་རྒྱང་སྲིང་བྱས་པའི་གསར་འགྱུར་དཔྱད་བརྗོད་ཟིག་ག་གསན་རོགས་ཞུ། རྒྱ་ནག་རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་ཆེན་ཟེར་བ་དང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་གཉིས་ཚོགས་གཏན་འཁེལ་བ་དང་བསྟུན་ནས། ཚོགས་ཆེན་དེ་གཉིས་ཀྱིས་རྒྱ་ནག་གི་སྲིད་འབྱོར་རིག་གསུམ་ལ་འགྱུར་བ་ཅི་ཞིག་འགྲོ་མིན་ཐད་ལ། འབྲེལ་ཡོད་ཆེད་མཁས་པས་དཔྱད་བརྗོད་འདྲ་མིན་སྤེལ་བཞིན་ཡོད་པ་རེད། རྒྱ་ནག་ཏུ་ཚོགས་ཆེན་གཉིས་ཟེར་བ་སྟེ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་། སྲིད་གྲོས་ཀྱི་ཚོགས་ཆེན་ཞེས་པ་གཉིས་དེའི་ཚོགས་གཏན་འཁེལ་ཡོད་འདུག་ལ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་ནི། སྤྱི་ཟླ་3པའི་ཚེས་5ཉིན་ལ་འགོ་འཛུགས་བྱ་རྒྱུ་དང་། རྒྱ་ནག་སྲིད་གྲོས་ཚོགས་ཆེན་ཟེར་བ་དེ། སྤྱི་ཟླ་3པའི་ཚེས་4ཉིན་ཚོགས་གཏན་འཁེལ་ཡོད་འདུག་ལ། ཚོགས་འདུ་དེ་གཉིས་རེ་རེ་ནས་བདུན་ཕྲག་གཅིག་ཙམ་གྱི་རིང་ལ་འཚོགས་རྒྱུ་ཡིན་པ་རེད། ཚོགས་ཆེན་གཉིས་ཟེར་བ་དེ་ནི། རྒྱ་ནག་དམར་ཤོག་ཚོགས་པས་ལོ་རེ་བཞིན་འཚོགས་བཞིན་ཡོད་འདུག་ལ། ཚོགས་ཐོག་ཏུ་ལོ་ངོ་གཅིག་གི་སྲིད་འབྱོར་རིག་གསུམ་གྱི་འདས་དོན་ལ་སྤྱི་བསྡོམས་དང་། ལོ་གསར་བའི་ནང་དུ་ཆབ་སྲིད་དང་དཔལ་འབྱོར་སོགས་ལ་སྲིད་ཇུས་ཀྱི་ཁ་ཕྱོགས་གཏན་འབེབས་བྱེད་བཞིན་པའི་ཚོགས་ཆེན་གལ་ཆེན་གཉིས་ཡིན་ལུགས་བཤད་ཀྱི་ཡོད་པ་རེད། ཚོགས་ཆེན་གཉིས་ཟེར་བའི་བྱེད་ལས་ཀྱི་སྐོར་དང་། ཚོགས་ཆེན་དེ་གཉིས་ཀྱི་འགྱུར་ལྡོག་གི་སྐོར་ནས། ད་ལྟ་ཨ་རིར་བཞུགས་པའི་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་རིག་པ་བ་ཝང་ཅན་ལགས་ཀྱིས་འགྲེལ་བརྗོད་གནང་དོན། 国务院由中共中央和国务院成立合作成立的这个委员会，但是放到中共中央的下面，就相当于把国务院架空。 སྤྱིར་རྒྱ་ནག་དམར་ཤོག་ཚོགས་པ་ནི་སྒེར་སྡེམ་གྱི་གཞུང་ཞིག་ཡིན་ནའང་། རྒྱ་ནག་གིས་ཕྱི་ཕྱོགས་སུ་སྒོ་འབྱེད་བྱས་པ་ནས་བཟུང་། རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་བཅས་ཀྱི་སྐབས་ལ་མཚོན་ན། དམར་ཤོག་ཚོགས་པའི་ཁ་ཕྱོགས་སྟོན་པའི་ནུས་པ་ལས། སྲིད་གཞུང་གི་ལས་དོན་ལ་མཚོན་ན། ཚོགས་ཆེན་གཉིས་ཀྱི་སྐབས་སུ་ཚོགས་ཆུང་ཆ་བགོས་ཀྱིས་བགྲོ་གླེང་དང་བལྟོས་བཅས་ཀྱི་སྲིད་ཇུས་ཐག་གཅོད་བྱེད་བཞིན་ཡོད་ནའང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་སྲིད་དབང་བཟུང་བ་ནས་བཟུང་། ཚོགས་ཆེན་གཉིས་ཀྱི་སྐབས་སུ་དམར་ཤོག་ཚོགས་པས་ལམ་སྟོན་ཙམ་ལས་བརྒལ་ནས། ཚོགས་ཆུང་ཆ་བགོས་ཀྱི་རྣམ་པ་ཙམ་ལས། སྲིད་གཞུང་ལ་དབང་ཚད་གང་ཡང་མེད་པར། ཡོད་ཚད་ཁོ་རང་གཅིག་པུས་དངོས་སུ་སྣེ་ཁྲིད་པའི་དམར་ཤོག་ཚོགས་པས་སྟངས་འཛིན་བྱས་པའི་དབང་གིས། གྲོས་མོལ་ཟེར་བ་དེ་ནི་སྔོན་ལས་ཀྱང་རྣམ་པ་ཅན་དུ་གྱུར་ཡོད་པ་དང་། གསར་འགོད་པ་དག་ལ་མཚོན་ནའང་། འགོ་ཁྲིད་སྔོན་མ་དག་གི་སྐབས་སུ་ཚོགས་རའི་ཁྱམས་རར་བཅར་ཆོག་གིན་ཡོད་པ་མ་ཟད། དེར་འགྲོ་འོང་བྱེད་བཞིན་པའི་འགོ་ཁྲིད་གང་ཡིན་ནའང་སྐད་ཆ་འདྲི་རྒྱུ་དེ་ནི། རྒྱ་ནག་རང་གི་གསར་འགོད་པར་མཚོན་ན་ཅུང་གུ་ཡངས་ཅན་ཡིན་ནའང་། ད་ལྟ་རྒྱ་ནག་གི་གསར་འགོད་པ་ཁྱམས་རར་འགྲོ་རྒྱུར་ཕར་ཞོག་སྐད་ཆ་འདྲི་ཡུལ་དེའང་ཁོ་ཚོས་གཏན་འཁེལ་བྱས་པའི་མི་གང་དེར་མ་གཏོགས་དྲིས་ཆོག་གི་མེད་པའི་འགྱུར་བ་སོགས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དེ་ལས་ཀྱང་རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དུ་འགྲོ་བཞིན་པའི་སྐབས་འདིར། ཉེ་སྔོན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་སྒེར་གཉེར་ཁེ་ལས་པའི་ཚོགས་འདུ་བསྡུས་ནས། སྒེར་གཉེར་ལ་སྐུལ་འདེད་ཀྱིས་མཚོན་པའི་སྒེར་གཞུང་གཉིས་ཀྱི་དཔལ་འབྱོར་འཕེལ་རྒྱས་ཀྱི་སྲིད་ཇུས་འཛིན་སྟངས་ལ་དོ་སྣང་ཆེན་པོ་བྱ་ཡུལ་ཞིག་ཏུ་གྱུར་ཡོད་ལ། ཚོགས་ཆེན་གཉིས་ཀྱི་སྐབས་སུ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་ཚད་དེ་5%དང་། འཛད་སྤྱོད་པའི་འཕེལ་རྒྱས་2%ཡིན་པའི་སྐོར་གཏན་འབེབས་བྱ་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་ལ། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་སྐོར་ནས་ཚོགས་ཆེན་གཉིས་ཀྱི་སྐབས་སུ་འགྱུར་བཅོས་གང་འདྲ་ཞིག་གཏོང་མིན་ཐད་ནས། རྒྱ་རིགས་ཀྱི་དཔྱད་བརྗོད་པ་ཏཱ་ཡུས་ལགས་ཀྱིས་འགྲེལ་བརྗོད་གནང་དོན། 用中国人的话讲，就政治体制改革，其实就是放弃共产党是最彻底的。你这个共产党自己自动退台，你要真的为中国好，你真的为这个民族好。 ད་ལྟའི་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་ནི་རྒན་གཞོན་ཚང་མར་ཡིད་ཆེས་མེད་པར་གྱུར་ཡོད་པ་སྟེ། གཞོན་སྐྱེས་རྣམས་ཀྱི་ལས་ཀ་དང་གཉེན་སྒྲིག་ལ་ཡིད་ཐང་ཆད་པ་དང་། ཁང་པ་ཉོ་ཚོང་གི་དགོས་མཁོ་མེད་པ་དང་། ཁང་པ་གསར་དུ་བརྗེ་རྒྱུའི་འདུན་པ་མེད་པ། ཉོ་ཚོང་གི་འཛད་སྤྱོད་ཀྱི་འདུན་པ་ཆུང་དུ་སོང་བ་སོགས། རྒྱ་ནག་གི་སྤྱི་ཚོགས་ཧྲིལ་བོར་ཡིད་ཆེས་མེད་པ་ཞིག་ཏུ་གྱུར་ཟིན་ཡོད་སྟབས། རྒྱ་ནག་ཁོ་ཚོའི་འབོད་སྲོལ་ལྟར། ཆབ་སྲིད་ཀྱི་སྒྲིག་གཞི་ཟེར་བ་ཧྲིལ་བོར་འགྱུར་བཅོས་གཏོང་དགོས་པ་སྟེ། རྒྱ་ནག་དམར་ཤོག་ཚོགས་པ་དེ་ཆབ་སྲིད་ཀྱི་གར་སྟེགས་ལས་མར་འབབ་དགོས་པ་དེ་རེད། རྒྱ་ནག་གཞུང་གིས་དོན་ངོ་མས་མི་མང་གི་ཁེ་ཕན་ལ་བསམ་བློ་གཏོང་གིན་ཡོད་པ་ན། རྒྱ་ནག་དམར་ཤོག་ཚོགས་པས་སྒེར་སྡེམ་ལམ་ལུགས་འདི་མགོ་རྟིང་མ་སློག་པ་ཡིན་ན། རྒྱ་ནག་གི་སྲིད་འབྱོར་རིག་གསུམ་ལ་འགྱུར་ལྡོག་འགྲོ་རྒྱུའི་ལམ་ཁ་གསར་བ་གང་ཡང་མེད་ལ། ལྷག་པར་དུ་རྒྱ་ནག་གི་མིག་སྔའི་ངེས་གཏན་མེད་པའི་ཉེན་ཁ་གཅིག་ནི། རྒྱ་ནག་ནི་ཕྱིར་ཚོང་ལ་བརྟེན་དྲགས་པའི་རྒྱལ་ཁབ་ཞིག་ཡིན་ལ། དེ་ལས་ཀྱང་རྒྱ་ནག་གི་ཚོང་ཟོག་ཕྱིར་ཚོང་གི་ཚོང་འབྲེལ་བྱ་ཡུལ་ཆེ་ཤོས་དེ་ནི་ཨ་མེ་རི་ཀ་ཡིན་ལ། ཨ་མེ་རི་ཀ་ནི་འཐུས་ཚབ་མི་ནུས་པའི་ཚོང་ར་ཆེན་པོ་ཞིག་ཡིན་སྟབས། ཨ་རིའི་སྲིད་འཛིན་ཁྲོམ་ཕུ་ཡིས་རྒྱ་ནག་ལ་སྒོ་ཁྲལ་རིམ་པར་སྤར་བཞིན་པ་དང་། ཕྱི་རྒྱལ་གྱི་ཚོང་ལས་པ་དག་ལ་མཚོན་ན། ཚོང་ལས་ལ་བདེ་འཇགས་ཀྱི་ཉེན་ཁ་འཕྲད་པའི་དབང་གིས། རྒྱ་ནག་གི་ཚོང་ར་ལས་ཕྱིར་འབུད་བྱེད་བཞིན་པ་བཅས་ནི་རྒྱ་ནག་གི་ཉེན་ཁ་ཆེན་པོ་ཞིག་ཡིན་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། གཞན་འབྲེལ་ཡོད་གནས་ཚུལ་དཔྱད་བརྗོད་པས། བོད་དང་གྲངས་ཉུང་མི་རིགས་ལ་མཚོན་ན། ཚོགས་ཆེན་གཉིས་པའི་སྐབས་སུ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་གླེང་ཙམ་བྱེད་ཀྱི་ཡོད་ནའང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་སྲིད་དབང་བཟུང་བ་ནས། གྲངས་ཉུང་མི་རིགས་ཀྱི་སྲིད་ཇུས་དེ་སྔར་ལས་ཀྱང་ལྷག་པའི་ཇེ་སྡུག་དང་དམ་དྲག་ཆེར་བཏང་ཡོད་པ་མ་ཟད། མངོན་གསལ་འཛེམ་མེད་ཀྱིས་རྒྱ་སྒྱུར་གྱི་སྲིད་ཇུས་ལག་བསྟར་བྱས་ཏེ། བོད་ལ་མཚོན་ན་བོད་བརྒྱུད་སངས་རྒྱས་ཆོས་ལུགས་དེ་རྒྱ་ནག་ཅན་དུ་བསྒྱུར་བ་དང་། བོད་ཀྱི་བྱིས་པ་ས་ཡ་གཅིག་ལྷག་བཙན་གྱིས་བཅའ་སྡོད་སློབ་གྲྭར་བཅུག་ནས། བོད་ཀྱི་སྐད་ཆ་ཚུན་ཆད་བཤད་མི་ཤེས་པར་བསྒྱུར་བ་དང་། མདོ་དབུས་ཁམས་གསུམ་གྱི་རྩྭ་ཐང་ཆེ་ཁག་ལ་ཉ་གློག་གི་ཤེལ་ལེབ་ཀྱིས་བཀབ་པ་དང་། བོད་ཀྱི་རི་ལུང་གང་སར་རྒྱལ་ཁབ་སྤྱི་གླིང་ཞེས་པའི་མིང་བཏགས་ནས། བོད་མི་རྣམས་རང་ས་ནས་གནས་ཡུལ་མེད་པར་བསྒྱུར་དང་འགྱུར་བཞིན་པ་སོགས་ལས་ཤེས་ཐུབ་པ་ཞིག་ནི། རྒྱ་ནག་གིས་བོད་ཀྱིས་མཚོན་པའི་གྲངས་ཉུང་མི་རིགས་དག་རྩ་མེད་བཟོ་བཞིན་པར་བལྟས་པ་ན། ཚོགས་ཆེན་གཉིས་པའི་སྐབས་སུ་གྲངས་ཉུང་མི་རིགས་རྩ་མེད་བཟོ་བའི་སྲིད་ཇུས་ལ་ཤུགས་སྣོན་བྱ་རྒྱུ་ལས་འགྱུར་བཅོས་གང་ཡང་གཏོང་མི་སྲིད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལེ་ཚན་སྔོན་མ་ཁག་གཉིས་ཀྱི་ནང་དུ་ང་ཚོས་མཁན་ཆེན་དགེ་འདུན་རྒྱ་མཚོ་དང་འབྲེལ་བའི་བོད་གཞུང་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ཁག་ཅིག་ངོ་སྤྲོད་བྱས་པ་ཡིན། མཁན་ཆེན་དགེ་འདུན་རྒྱ་མཚོ་ནི་ལོ་300་ལྷག་གི་གོང་ལ་ཨ་མདོ་རེབ་གོང་དུ་འཁྲུངས་ཤིང་། དེང་སྐབས་ཡོངས་གྲགས་སུ་ཨ་ལགས་མཁན་ཆེན་ཚང་ཞེས་འབོད་པའི་སྐུ་ཕྲེང་དང་པོ་དེ་རེད། ཁོང་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་སྒོར་ཞུགས་ནས་དགེ་བཤེས་ལྷ་རམས་པ་བླངས་རྗེས། བོད་སྡེ་པ་གཞུང་གིས་ཁོང་གཙང་གི་དཔལ་འཁོར་ཆོས་སྡེ་དགོན་པའི་མཁན་པོར་བསྐོས་པ་དང་། དབུས་གཙང་དུ་ཁྱོན་བསྡོམས་ལོ་28་ལ་བཞུགས་པ་རེད། དབུས་གཙང་དུ་བཞུགས་པའི་རིང་ལ་ཁོང་གིས་སོག་པོ་ལྷ་བཟང་ཧན་གྱི་ཉམས་རྒུད་དང་། ཇུན་གར་གྱི་དམག་དཔུང་གིས་བོད་ལ་བཙན་འཛུལ། དེ་ནས་མན་ཇུ་གོང་མ་གི་དམག་དཔུང་བོད་དུ་ཡོང་བ་བཅས། བོད་ཀྱི་ལོ་རྒྱུས་ཐོག་གི་ཆབ་སྲིད་ཀྱི་དུས་འགྱུར་ཆེན་པོ་གསུམ་དངོས་སུ་མཐོང་ཐོས་བྱུང་ཡོད་པའི་སྐོར་ཁོང་གི་རྣམ་ཐར་ཅིག་གི་ནང་དུ་བྲིས་ཡོད་ཅིང་། རྣམ་ཐར་དཔེ་རྙིང་དེ་ལོ་ཁ་ཤས་ཀྱི་གོང་ལ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་དཔར་སྐྲུན་བྱས་ཡོད། རྣམ་ཐར་དེའི་ནང་དུ་ཨ་ལགས་མཁན་ཆེན་ཚང་རྒྱལ་རྩེ་དཔལ་འཁོར་ཆོས་སྡེ་དགོན་པ་གི་མཁན་པོར་བཞུགས་པའི་སྐབས་ཀྱི་གནས་ཚུལ་རྣམས་དེ་བས་ཀྱང་ཞིབ་ཅིང་ཕྲ་བ་ཞིག་བཀོད་ཡོད། དུང་དཀར་ཚིག་མཛོད་ཆེན་མོ་ལྟ་བུར་ཆ་མཚོན་ན། དགའ་ལྡན་ཕོ་བྲང་གི་ཡར་སྔོན་གྱི་དཔལ་འཁོར་ཆོས་སྡེ་གི་ལོ་རྒྱུས་མ་གཏོགས་དེའི་སྐབས་ཀྱི་གནས་ཚུལ་ཅི་ཡང་བྲིས་མེད། དེ་བས་ཁོང་གི་རྣམ་ཐར་དེ་ནི་དཔལ་འཁོར་ཆོས་སྡེ་དགོན་པ་གི་ལོ་རྒྱུས་ཞིབ་ཚགས་ཤིག་ཤེས་རྒྱུ་ལ་ཡང་འབྲེལ་བ་གལ་ཆེན་པོ་ཡོད་པ་ཞིག་རེད། མཁན་ཆེན་དགེ་འདུན་རྒྱ་མཚོ་ཚང་ནི་སོག་པོ་ཇུན་གར་གྱིས་ལོ་བཞི་ཙམ་གྱི་རིང་ལ་བོད་ལ་དབང་བསྒྱུར་བྱས་པའི་སྐབས་དེར། གཙང་གི་དཔལ་འཁོར་ཆོས་སྡེ་དགོན་པ་གི་མཁན་པོར་བསྐོས་པ་ཞིག་རེད། ཤེས་གསལ་ལྟར་ན། དགོན་པ་འདི་ནི་ཐོག་མར་1413་གྱི་ལོར་ཕྱག་བཏབ་པ་ཞིག་རེད། དགོན་པ་འདི་ཕྱག་འདེབས་མཁན་ནི་རྒྱལ་རྩེ་ཆོས་རྒྱལ་རབ་བརྟན་ཀུན་བཟང་ཟེར་བ་ཞིག་ཡིན་པ་དང་། དགོན་པ་འདི་ནི་དེང་སང་གི་གཙང་གཞིས་ཀ་རྩེ་ས་ཁུལ་གྱི་རྒྱལ་རྩེ་ཞེས་པའི་ས་ཆ་དེར་ཡོད་པ་ཞིག་རེད། དགོན་པ་འདིའི་སྐུ་གསུང་ཐུགས་རྟེན་གྱི་ཁྱད་ཆོས་གཙོ་བོ་ཞིག་ནི་རྒྱལ་རྩེའི་མཆོད་རྟེན་ཞེས་པའི་སྐུ་འབུམ་མཆོད་རྟེན་ཆེན་མོ་བཀྲ་ཤིས་སྒོ་མང་ཞེས་པ་དེ་རེད། དགོན་པ་འདི་ཐོག་མར་བཞེངས་རྗེས་སློབ་དཔོན་དུ་མཁས་གྲུབ་རྗེ་དགེ་ལེགས་དཔལ་བཟང་གདན་དྲངས་ཡོད་པ་དང་། མཁས་གྲུབ་རྗེ་ནི་རྗེ་ཙོང་ཁ་པ་ཆེན་པོ་གི་དངོས་སློབ་ཡིན་པ་རེད། ཨ་ལགས་དུང་དཀར་ཚང་གིས་གསུངས་ན། སྐབས་དེར་དགོན་པ་འདིར་གྲྭ་ཚང་17་ཡོད་པ་ནི་དགེ་ལུགས་གྲྭ་ཚང་བདུན། ས་སྐྱ་གི་གྲྭ་ཚང་བཞི། ཞྭ་ལུ་གི་གྲྭ་ཚང་གཅིག་དུས་འཁོར་གྲྭ་ཚང་བཞི། ས་སྐྱ་དགེ་ལུགས་ཐུན་མོང་གི་གྲྭ་ཚང་གསེར་ཁང་འོག་པ་བཅས་ཡིན་ཟེར། དགོན་པ་གཅིག་གི་ནང་ལ་འདི་འདྲའི་གྲུབ་མཐའ་རིས་མེད་དང་གྲུབ་མཐའ་འདྲེས་མ་གི་གྲྭ་ཚང་ཡོད་པ་ནི་དགོན་པ་འདིའི་ཁྱད་ཆོས་གཞན་ཞིག་ལོས་ཡིན། དེ་མིན་པར་ད་དུང་དགོན་པ་འདིར་བཀའ་འགྱུར་གསེར་ཆོས་རྒྱལ་རྩེ་ཐེམ་སྤང་མ་ཟེར་བ་ལ་སོགས་པའི་སྐུ་གསུང་ཐུགས་རྟེན་དམིགས་བསལ་མང་བོ་ཞིག་བཞུགས་ཡོད་པ་རེད་ཟེར། ཡིན་ནའང་དེ་རིང་གི་ང་ཚོའི་བརྗོད་གཞི་གཙོ་བོ་ནི་མཁན་ཆེན་དགེ་འདུན་རྒྱ་མཚོ་ཚང་དགོན་པ་འདི་རུ་བཞུགས་པའི་སྐབས་ཀྱི་གནས་ཚུལ་རྣམས་ཡིན། དེ་ཡང་1718་ཀྱི་ལོར་མཁན་ཆེན་དགེ་འདུན་རྒྱ་མཚོ་ཚང་དཔལ་འཁོར་ཆོས་སྡེ་དགོན་པ་གི་མཁན་པོར་ཕེབས་སྐབས། བོད་གཞུང་དགའ་ལྡན་ཕོ་བྲང་གིས་དཔལ་འཁོར་ཆོས་སྡེ་ལ་བཀའ་ཤོག་འདི་འདྲ་ཞིག་གནང་འདུག་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཀླུ་འབུམ་ཞབས་དྲུང་འདི་རྩོད་པ་རྣམས་ཀྱི་ཨང་དང་པོར་ཐོན་ནས། དཔལ་འཁོར་ཆོས་སྡེ་དང་རྩེ་ཆེན་ཆོས་སྡེ་ཟུང་འབྲེལ་གྱི་མཁན་པོར་བཏང་ཡོད་པས། ཆོས་སྡེ་གཉིས་ཀྱི་བླ་མ་ལས་བྱེད་དགེ་འདུན་གྱི་ཚོགས་རྣམས་དང་། དེར་ལྟོས་ཀྱི་སྦྱིན་བདག་དང་བཅས་པ་ཐམས་ཅད་ཀྱིས། དད་བཟོའི་ཀིརྟི་བརྩི་འཇོག་གང་དྲག་གྱིས་ལ། སྒྲིག་ལམ་ཀུན་སྤྱོད་འདུལ་ཁྲིམས་ཆོས་འཆད་ཉན་སོགས་བསྟན་པའི་བྱ་བ་གང་དང་གང་བྱེད་དགོས་རྣམས་ཁོང་གི་ངག་བཀོད་ལྟར་བྱེད་པ་ལས་ནམ་ཡང་མི་འདའ་བ་དང་། དེ་དང་འགལ་བ་བྱུང་ཚེ། འདི་ནས་ཀྱང་རྗེས་གནོན་རྩད་གཅོད་ཚོད་འཛིན་སོགས་གང་དྲག་བྱེད་རྩིས་ཡིན་པས། སོ་སོ་ནས་སྤང་བླང་འཛོལ་མེད་ཡོང་བ་གྱིས་ཞེས་བསྒྲགས་ཡོད། བོད་གཞུང་དགའ་ལྡན་ཕོ་བྲང་གིས་ཇི་ལྟར་བཀའ་གནང་བ་ལྟར། ཨ་ལགས་མཁན་ཆེན་ཚང་དཔལ་འཁོར་ཆོས་སྡེར་ཕེབས་སྐབས། ཁོང་གིས་ཐོག་མར་གྲྭ་ཚང་སོ་སོ་གི་དགེ་འདུན་རྣམས་ཀྱི་སྒྲིག་ལམ་དང་ཀུན་སྤྱོད་ལ་གཟིགས་རྟོག་མཛད་པ་མ་ཟད། གཞན་ལ་ཡང་དེའི་སྐོར་ཅི་འདྲ་ཡིན་པའི་བཀའ་འདྲི་སོགས་གནང་བའི་མཐའ་མར། དགོན་པ་གི་སྒྲིག་ལམ་ཤིན་ཏུ་ལྷོད་ཆེ་བའི་སྐྱོན་ཡོད་པ་ཤེས། དེའི་སྐོར་ལ་ཁོང་གི་རྣམ་ཐར་དུ། དེ་ཡང་དགེ་འདུན་དམངས་ཀྱིས་འདུལ་ཁྲིམས་ཀྱི་ལག་ལེན་ལྷོད་པ་མེད་ནའང། ཁེ་ཉེན་མི་ཤེས་པའི་གྲྭ་བ་ཁ་ཤས་ཀྱིས་ཆང་ལ་འཛེམ་མེད་དུ་ལོངས་སྤྱོད་པར་ཡོད་པ་དང། རྒྱང་རྩེ་གི་ཡུལ་ཕྱོགས་དེ་འབྲུ་གི་རིགས་ཚན་ཆེ་བ་དང། འབྲུ་རིན་གྱི་དངུལ་དང་ཤ་མར་ཇ་སོགས་རྐུན་མ་ལ་ཤོར་དོགས་པ་དང། དབང་ཡོད་ཀྱིས་འཕྲོག་པ་སོགས་མི་འབྱུང་ཞིང། བཙུན་པ་གི་ཆེད་དུ་གྲྭ་ཚང་སོ་སོ་གི་བྲང་ཁང་དུ་དམ་པོར་འཇོག་སྲོལ་ཡོད་པར་བརྟེན། རྫས་རྣམས་སྐྱེལ་ལེན་གྱི་ཆེད་དུ་སྡེ་བའི་ཕོ་མོ་མང་བོ་ཡོང་དགོས་པ་བཅས། བུད་མེད་འགྲོ་སྡོད་ལ་བཀག་བྱ་ཆེར་མེད་པ་ལྟ་བུ་ཡོད་པ་རྣམས་གཟིགས་ནས། ཆོས་སྡེ་གི་གྲྭ་ཚང་17དང་བཅས་པ་ཐམས་ཅད་ཀྱི་སྒྲིག་ལམ་གྱི་སྐོར་ལ་ཚོགས་གཏམ་ཐེངས་མ་ཁ་ཤས་བཏང་ཡོད་པའི་སྐོར་བྲིས་ཡོད། དེ་ལྟར་ཁོང་གིས་དཔལ་འཁོར་ཆོས་སྡེ་ཆེན་པོ་གི་འདུལ་ཁྲིམས་གཙོ་བོར་གྱུར་པའི་སྒྲིག་ལམ་དང། བཤད་སྒྲུབ་ཀྱི་སྲོལ་སྔོན་ཆད་ཡོད་པ་རྣམས་ཉམས་ཆག་ཏུ་སོང་བ་རྣམས་སླར་གསོ་བྱེད་པའི་འབད་བརྩོན་གནང་ནས་ལོ་4ཙམ་སོང་བ་ན། རྒྱ་ནག་ནས་མན་ཇུ་གོང་མའི་དམག་དཔུང་དང། མཚོ་སྔོན་ནས་སོག་དམག་མང་བོ་ལྷ་སར་དཔུང་འཇུག་བྱས་པས། ལྷ་ས་དབང་སྒྱུར་བྱས་ཏེ་བསྡད་ཡོད་པའི་སོག་པོ་ཇིང་གུར་གྱི་དམག་དཔུང་རྣམས་རང་ཡུལ་དུ་ཕྱིར་མཐར་སྐྲོད་བཏང་བ་རེད་ཟེར། དེ་ནས་ལོ་2ཙམ་སོང་རྗེས་མན་ཇུ་གོང་མ་དང་སོག་པོ་གི་དམག་དཔུང་ཁག་ཅིག་བོད་ནས་ཕྱིར་ལོག་པ་དང། ཡང་ཁག་ཅིག་ལྷ་སར་བསྡད་པའི་ནང་ནས་མན་ཇུ་གི་དམག་དཔོན་ཀོང་ཚེ་དབང་ནོར་བུ་དང་ཨ་བ་ཝེ་ལི་གཉིས་དཔོན་པོར་བསྡད་པ་རེད། སྐབས་དེར་མཁན་ཆེན་དགེ་འདུན་རྒྱ་མཚོ་ཚང་གི་ཐུགས་དགོངས་སུ། ད་འདིར་སླེབས་ནས་ལོ་ལྔ་དྲུག་ཙམ་འགོར། དུས་ཀྱི་འཕོ་འགྱུར་འདི་ཡང་ཤིན་ཏུ་མང་བར་འདུག་པས། གདན་སར་ཧ་ཅང་བཞུགས་ཡུན་རིང་ན་གོ་ས་མཐོན་པོ་འདི་ཐུགས་སུན་གྱི་རྒྱུར་འདུག་དེ་བས་དགོངས་པ་ཞུས་ཏེ་དབེན་གནས་ཤིག་ཏུ་སྒྲུབ་པ་ཅིག་བྱེད་རྒྱུ་བྱུང་ན་ཁུར་ཁུར་དགོས་མེད་པས་ཐུགས་སེམས་ཀྱང་བདེ། བསྟན་པའི་བྱ་བ་ལ་ཡང་སྒྲུབ་པ་སྙིང་བོར་བྱེད་པ་ལས་མཆོག་ཏུ་གྱུར་པ་མེད་བསམ་ནས། བོད་གཞུང་དགའ་ལྡན་ཕོ་བྲང་དང་མན་ཇུ་དཔོན་པོ་གཉིས་ལ་མཁན་པོ་གི་གོ་གནས་ནས་དགོངས་པ་ཞུས་པ་རེད་ཟེར། མཁན་ཆེན་དགེ་འདུན་རྒྱ་མཚོ་ནི་ལོ་4ཙམ་གྱི་གོང་ལ་སོག་པོ་ཇིང་གུར་གྱི་སྐབས་སུ་གདན་ས་གསུམ་གྱི་དགེ་བཤེས་ལྷ་རམས་ཀྱི་རྩོད་པ་ཨང་དང་པོ་བླངས་པ་དང་། དེ་ཡང་སོག་པོ་ཇིང་གུར་གྱི་སྐབས་སུ་མཁན་པོར་བསྐོས་པ་ཞིག་ཡིན། ཇིང་གུར་གྱི་སྟོབས་ཤུགས་ནི་སྐབས་དེར་སྟོད་མངའ་རིས་ཀྱི་ཕྱོགས་ཀྱི་བོད་གཞུང་དགའ་ལྡན་ཕོ་བྲང་གི་ས་སྐྱོང་ཆོས་རྒྱལ་ཆེན་མོ་མི་དབང་ཏེ་ཆང་པ་ཐུར་རམ་ཁང་ཆེན་བསོད་ནམས་རྒྱལ་པོ་སོགས་དང་། མན་ཇུ་གི་དཔོན་པོ་བཅས་ཀྱི་དགྲ་གཙོ་བོ་ཡིན་པར་བརྟེན། མཁན་ཆེན་མཆོག་གི་ཐུགས་དགོངས་སུ་ཁོང་དང་ཇིང་གུར་གྱི་བར་གྱི་འབྲེལ་བ་གི་སྐོར་ལ་སེམས་ཁྲལ་བསླངས་ཡོད་པ་ནི་ཧ་ཅང་གསལ་བོ་རེད། ཡིན་ནའང་བོད་སྡེ་པ་གཞུང་དང་མན་ཇུ་གི་དཔོན་པོ་བཅས་ཀྱིས་མཁན་ཆེན་ཚང་གིས་དགོངས་པ་ཞུ་དོན་ཅི་ཞིག་ཡིན་པ་དང་། ཁོང་ལ་དགོངས་པ་ཞུས་ན་བཟང་དང་མི་བཟང་གི་ལན་ཁྱེར་ཤོག་ཅེས་དཔལ་འཁོར་ཆོས་སྡེ་གི་བླ་མ་ལས་བྱེད་ཚོ་བཀའ་བབས་པ་ན། དཔལ་འཁོར་ཆོས་སྡེ་གི་བླ་མ་ལས་བྱེད་ཐམས་ཅད་ཚོགས་ནས། ང་ཚོའི་ངོས་ནས་མཁན་པོ་ཁྱེད་ཐུགས་ཕམ་དགོས་པ་དང་དགོངས་པ་ཚོམ་དགོས་པའི་རིགས་བྱས་ཡོད་བསམ་པ་མེད། དེས་ན་གནང་བ་ཞུ་དོན་ཅི་ཡིན་ནམ་ཞེས་བཀའ་འདྲི་ཞུས་པར། མཁན་ཆེན་ཚང་གིས་དེའི་ལན་དུ། ཁྱེད་རྣམས་ཀྱིས་ངའི་གདན་ས་བྱེད་པ་ལ་གནོད་པའི་རིགས་དང་ང་རང་གི་སེམས་ལ་གནོད་པའི་རིགས་ཅི་ཡང་བྱས་པ་མེད། ཡིན་ནའང་དེང་སང་དཔོན་ཐོག་བརྗེ་པོ་མང་ཞིང་དུས་ཀྱི་འགྱུར་ལྡོག་ཆེ་ཚུལ་འདི་ཚོ་ལ་བལྟས་ན། ཧ་ཅང་གོ་ས་མཐོན་པོར་སྡོད་ཡུན་རིང་དྲགས་ན་ཅི་འདྲ་ཡོང་ན་སྙམ་ནས་འཇིགས་སྐྲག་སྐྱེས་ཏེ་གནང་བ་ཞུས་པ་ཡིན་ཞེས་ཁོང་གི་རྣམ་ཐར་དུ་བྲིས་ཡོད། དེ་ནས་དཔལ་འཁོར་ཆོས་སྡེ་གི་བླ་མ་ལས་བྱེད་དྲག་པ་འགའ་ཞིག་གཙང་ནས་ལྷ་སར་སོང་སྟེ་བོད་སྡེ་པ་གཞུང་དང་མན་ཇུ་གི་དཔོན་པོ་གཉིས་བཅས་ལ་མཁན་ཆེན་ཚང་གིས་དགོངས་པ་ཞུ་དོན་དང་། མཁན་ཆེན་ཚང་མུ་མཐུད་ནས་གདན་སར་བཞུགས་ཆོག་པའི་སྙན་སེང་ཞུས་པ་ན། དེ་ལྟར་ཡིན་ན་ཤིན་ཏུ་ལེགས། གདན་སར་མུ་མཐུད་ནས་མཁན་པོ་མཛད་དགོས་ཞེས་བཀའ་གནང་བ་རེད་ཟེར། དེ་ལྟར་མཐར་མི་དབང་ཕོ་ལྷ་བསོད་ནམས་སྟོབས་རྒྱལ་གྱི་སྐབས་སུ་1731གི་ལོར་མཁན་པོ་ནས་དགོངས་པ་ཞུས་ཏེ། ཁྱོན་བསྡོམས་ལོ་ངོ་12ལྷག་གི་རིང་ལ་གཙང་དཔལ་འཁོར་ཆོས་སྡེ་དགོན་པ་གི་མཁན་པོར་བཞུགས་ཤིང་། དེ་ནས་ལོ་གཅིག་མ་འགོར་བར་ཕྱིར་ཕ་ཡུལ་རེབ་གོང་དུ་ཕེབས། ཕ་ཡུལ་རེབ་གོང་དུ་ཕེབས་རྗེས་རོང་བོ་དགོན་ཆེན་གྱི་ཁྲི་ལ་སྔ་ཕྱིར་ལོ་12བཞུགས་ཏེ། མཐར་དགུང་ལོ་87གྱི་སྟེང་ནས་དགོངས་པ་རྫོགས་པ་ཞིག་རེད། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རླུང་འཕྲིན་ལས་རིམ་ཁག་བོད་ནང་ཞོགས་པ་གི་དུས་ཚོད་6ཕྱེད་ཀ་ནས་7པ་དང་། 9ནས་9ར་ཕྱེད་ཀ། ཡང་དགོང་མོ་གི་ལས་རིམ་ཁག་9ཕྱེད་ཀ་ནས་10པའི་བར་རྒྱང་སྲིང་བྱ་གི་ཡོད་པས། རྣམ་པ་ཚོས་དུས་ལྟར་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད།